ཡ། ཚང་མ་ལ་ཞོགས་པ་བདེ་ལེགས། ཨན་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨན་ཚང་མ་བདེ་པོ་བདེ་རྐྱང་ཡིན་གྱི་རེད། ད་དེ་རིང་ང་ཚོ་ས་ཆ་གཅིག་ལ་འགྲོ་ཡ་རེད་ཡ། ཨན་རྣམ་པ་ཚོ་ཟེར་རུ་ན་ཨ་ནི་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཐུག་གི་རེད་ལ་ཡིན། ད་ང་ཚོ་བོད་པ་ཅིག་ཡུ་ཊུབ་པར་སྐད་གྲགས་ཆེན་པོ་རུ་ར་ད། དེ་རེད། ཨ་ནི་ཏིག་རེ་བྱེད་དགོས་ར་ག་པར་འགྲོ་གི་ཡོད་མེད་ཡ། ད་ང་ཚོ་ད་ལུ་སི་རེ་གཅིག་གཉིས་ད་ཧ་གོ་གི་རེད་ང་ག་པར་འགྲོ་གི་ཡོད་པ་ཡ། ད་ཁ་ཤས་ད་ལུ་སི་མེད་པ་ཡང་གཞན་པ་ལྟ་མཁན་ཡོད་ར། ཡང་དེ་ཚོ་ཞིག་དེ་ཡ། མི་དེ་འདི་ཟེར་ར་ན་ལ་ཞུ་ཡ་ཡིན། ང་ད་ཆུ་ཚོད་8་པ་མ་ཟིན་བར་དུ་ཉལ་བསྡད་ཡིན་པ། ཨ་ནི་ཡར་ལངས་བྱས་ཨ་ནི་སོ་གདོང་པ་བཀྲུས། ཨ་ནི་བསྟན་འཛིན་ལྷ་སྒྲོན་སོ་གདོང་པ་བཀྲུས། ཨ་ནི་ད་ཁྱེད་ཚོས་སོ་གདོང་པ་བཀྲུས་བསྡད་ཤག་ཨ་ནི་སྤུ་གུ་ལ་པེན་ཀེག་བཟོས་ཡིན་པ། ང་ཚོ་ད་ལམ་ཁ་ལ་ཁ་ལག་ཟ་ཡ་ཡོད་ར་ར། པ་ར་ཊ་རུ་དང་སྣུམ་ཁྲ་བག་ལེབ་རུ་ཟ་ཡ་ཡོད་ར། ཨ་ནི་རྒྱ་གར་ཚོ་ཁ་ཤས་པ་ར་ཊ་ནང་སི་པེ་བླུགས་ད་ར། ཨ་ནི་དེ་བཞིན་ང་ནང་ལ་སྤུ་གུ་ལ་འདི་བཟོས་པེན་ཀེག་བཟོས་ཡིན་པ། པེན་ཀེག་ཨ་ནི་ཁར་ད་འདི་རྒྱབ་ལུགས་དེ་ནི་ཆགས་སོང་སྟེ་ལྷན་ཚོགས་འདུག་ཆགས་སོང་། འདི་རེད། ཨ་ནི་གལ་སྲིད་བརྙན་ཐུང་ནང་གཟིགས་མོ་གཟིགས་མཁན་གསར་པ་འདྲ་ཅིག་ཡིན་ན་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་ལ་ཞུ་ཡ་ཡིན། ཨ་ནི་ཡ་ཡ་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཡ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔེ་མ་སྲིད་ཐུགས་རྗེ་གནང་ཡ། འདི་རེད། ཨ་ནི་ཡ་ཡ་ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་ལ་ཞུ་ཡ་ཡིན། ཚང་མ་ལ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ངའི་སྤུ་གུ་ལ་པེན་ཀེག་བཟོས་པ། པེན་ཀེག་ཕར་འཛག་སོང་ཅག་སོང་། ཚ་གི་ཡག་པོ་དཔེ་ཆ་ཞིག་འདི་ད་ཡ། ཨ་ནི་གཞན་པ་ཞིག་དེ་བཟོས་ཡོད་དེ། པེན་ཀེག་ཡག་པོ་ཆགས་ད། ང་དེ་པེན་ཀེག་བཟོས་དུས་ཁ་ཤས་དེ་བ་ལ་སྣུམ་བྱུག་ད་ང་སྣུམ་བྱུག་མེད། འདི་ཡག་པོ་ཆགས་ཀྱི་རེད་དེ། ད་ང་དེ་ཆུ་ར་ཟ་དེ་ཡ། འདི་གཉིས་ལ་ང་བི་ཌིའོ་ཡུ་ཊུབ་ཁ་ཤས་ཀྱི་བི་ཌིའོ་ལྟ་ཡ་པ། ཁོ་ཚོ་ཊེ་རེ་ཝལ་བྱེད་དུས་ཆུ་ར་རུ་ཟ་ཡི་ད་ཡ། ཆུ་ར་ཟ་ར་ཞི་མི་གེང་མི་འདུག་ལ་ཡི་ད། ད་ཆུ་ར་ཟ་ལྟ་ཡིན་པ། ད་ད་40%་ད་ལས་ཀ་བྱེད་ས་ཞི་མི་འདི། མགོ་ན་དེ་གི་རུ་ཧྥི་ལི་དུ་ར་ཞི་མི་ད་རྒྱབ་མ་ཟ་ར་ཡ། ད་ད་ད་ཡ་ར་ད། ང་ཚོ་འགྲོ་ས་ད་པོ་ར་ཧི་མ་ཅལ་ཁོ་རང་ནང་ལོགས་ཁོ་རང་ར་ར། ད་གང་ཞིག་ད། ལས་ཀ་ཡག་པོ་དེ་ཆུ་ར་དེ་གི་ལས་ཀ་ཡག་པོ་བྱེད་ན་མིན་ད་རྗེས་མ་ག་དུས་ན་ཊེ་རེ་ཝལ་བྱེད་ར་ཆུ་ར་ཟ་ཡ་དེ་ལ་ཡིན། ང་ཉམས་མ་ཤེས་ལྡི་ལི་ནས་ངའི་རོགས་པ་བུ་མོ་མོ་ཡ་ལི་སོང་བ་ངའི་ཆུ་ར་པེ་ཀེ་ཊི་གསུམ་ལྔ་ཡིན་པ། ཡ་མ་འགྲོ་ཆུ་ར་ཟ་བ་དེ་ཨ་མ་ཤེས་ང་ར་ཆུ་ར་མུ་དེ་དགའ་བོ་ཡོད། ཁྱུག་ཏུ་ཅན་པ་ཆའི་འདུག་ད་ཡ། འོན་ཏེ་རེད་ད་ང་ཚོ་ག་དེ་ལས་ས་ག་རེ་ན་ནི་ཁེར་ལས་རེད། འདི་ནས་ང་ཚོ་དུ་ནེ་ར་འགྲོ་ཡ་ཡིན། གཞན་ན་ལམ་ཁ་འདི་ཡོད། བག་ལོན་འགྲོ་ཡ་ཡོད་ད་ར། ཨ་ནི་འོ་དེ་ལམ་ཁ་འདི་པུ་ར་འདི་རེད་ད་སྐྱོ་སྐྱོ་སི་ནེག་རོ་ཌི་འགྲོ། ཨ་ནི་ཞི་མི་མང་ང་ཡིན་འདུག་འདི་ལམ་ཁ་འདི་ལ་ཡ། ད་འདི་ལམ་ཁ་འདི་ལ་མ་འགྲོ་ནི་ཉི་མ་ང་རོགས་བུ་མོ་ཡིན་འདམ་ས་འགྲོ་ས། སྦག་སྦག་ན་འོ་དེ་སྦག་སྦག་ཚར་ཞིག་འགྲོ་ཡིན་ད། འདི་ངེར་ད་མ་འགྲོ་ནི་ད་ལོ་ཡི་མང་པོ་འགྲོ་གོ་རེད་ཡ། ང་ཚོ་བ་ཤིན་དུ་ནེ་ར་ཁོ་རང་འགྲོ་གི་ཡ། ལམ་ཁ་ཡག་ག་འདུག་ཡ། ད་ལམ་ཁ་ཁྱི་མ་ཁྱི་མ་ཁ་ཏྲ་དེ་སུ་ཡོད་རེད་ཡ། ད་ཡ་ལམ་ཁ་ད་ཕ་གིན་ཟིན་ད་བེད་གི་ཡང་འདི་ཡག་ག་ཁ་ཞི་མི་གེང་མ། ཝེ་དེ་ཟ་ཁ་ཆེ། ཇུས་མ་གཏོང་ར་ཚང་མ་ཤོད་དེ་ཤི་ཀེ་བུ་དེ་འགྲོ་ཤོད་དེ་ཀེ། དེ་དེ་བུ་དེ་དུག་ཅེ་ཆ་ཤི་ཀེ་ངུ་ནོ་རང་ངའི་བུ་མོ་དེ་ཡ། བུ་ཡོད་ཚུ་བུ་དེ་ར་བུ་མོ་དེ་ཁ་ཉེམ་ཐལ་ཡོད་དེ། ད་ད་ཁོ་རང་ང་ཅི་ཡུ་སྟར་ར་ཡ། ཁོ་རང་ང་ཅི་ཡུ་ར་ཡ་ཨ་ཅག་སུ་ང་འགྲོ་དེ་ཡ་ཧམ་པ་ཆེན་པོ་དཔེ་ཚུགས་ཀྱི་མ་ཤི། གང་ཞིག་ད་སུ་ལ་ཧམ་པ་ཆེན་པོ་འགྲོ་ཡིན་ན་གང་ཞིག་ཧམ་པ་ཆེན་པོ་བྱེད་རང་དེ་ཡ། ད་ང་ད་ལོ་སིན་མ་ལི་དུ་བི་ཌིའོ་བཟོས་མེད་ལ་ང་ཀ་ར་ནི་བི་ཌིའོ་བཟོས་གང་ཞིག་མ་ང་སྒོ་ནས་འདི་ར་ཕོན་བལྟས་ར། འོན་ཅི་ནི་ཨ་ནི་ད་ང་ཚོ་ནོར་བུ་ལི་ར་ནི་ཁ་ལག་ཟ་རེད་ཤམ་འདྲེ་ཡ། ཞིམ་དྲགས་རེད། ཨ་ནི་ངས་སྟོན་འོང་ལ་ཟ་ས་དེ་ཡ་ཡོད་ཞིམ་ཡག་པོ་རེད་བ་ཡ་ཡག་པོ་དཔེ་རེད་ཡ་ཉམ་ཆུང་ཡག་པོ་རེད། ཨ་ནི་རྗེས་མ་ནི་ད་ང་ཚོ་ད་ལོ་སི་ཡོད་ན་རེད། ད་ལོ་སི་ནི་ད་ཕྱི་ལོགས་ནས་མི་ཡོང་ན་ནོར་བུ་རུ་འགྲོ་ན་ཤམ་འདྲེ་ཟ་ས་ཡ་ཡག་པོ་དཔེ་རེད་ངས་སྟོན་འོང་ར། ཨ་ལེ་ད་སྒོ་རྒྱག་མིན་ད་འགྲོ་བར་ད། སྒོ་རྒྱག་ཡིན་ན་ས་གཞན་པ་ལ་ད་ག་རེད་རེད། འོ་དེ་རེད་དེ་ལས་སྟེ། ཅིབ་སི་ཡོད་ད་ད་ཅིབ་སོང་ས་ཅིབ་སི་ནས་ས་ཇུས་སི་ར་ཆ་ག་བཏུང་ས་ར་ཡུ་ས་ར་ཨ་ཅག་ཤོག་འགྲོ་ས། ད་འདི་རེད། ཨ་ནི་ཡ་ཡ་དོན་འདི་ཆུ་གོ་ནོར་བུ་ལི་ར་ལམ་སང་ད་འདི་ནེག་སི་ལམ་སང་ནོར་བུ་ལི་རེད། ཁ་ཤ་ང་ད་ག་ལང་ང་ཊེ་རེ་ཝལ་བྱེད་ར་ང་བི་ཌིའོ་བཟོ་ཐུབ་མ་རེད་ཡ། གོ་ནས་དུ་ཡ། ལང་ཁ་བཏུན་ད་ངས་བཟོས་ར། ད་ལང་ཁ་པུ་ར་སྐྱོ་སྐྱོ་ར་ཧི་མ་ཅལ་ར། འོང་དེ་རེད་ཡ་ཡ། ཨ་ནི་ཚང་མ་མུ་མཐུད་ནས་ཟེར་རོ་ན། ད་ང་ཚོ་ལང་ཁ་པ་ར་དུ་ནེ་ར་ད་ནོར་བུ་ལང་ཁ་སྐྱེ་མ་ལ་དེ་དེ། མེ་གི་ཅིག་ང་བང་ང་གྲོགས་ཏོ་སོ་མེ་གི་ཟ་ཡིན། ཨ་ནི་དེ་ལྟར་བུ་ཅག་དང་པོ་ཡ། ད་བུ་ཅག་གཏུབ་ནས་བཞག་ཡིན་པ། ཨ་ནི་ཕི་རེ་ཤི་ན་ལུ་གྲང་མོ་གྲང་མོ་འདི་ཐ་ཡི་ཟ་ཡ་ར་མ། མོ་དེང་རྗེས་ཐ་ཡི་ལ་གཙང་མ་གཙང་མ་སོན་ཏྲེས་ཏེ་ཚ་བ་ཚེ་ར་དེ་ངས་ཐ་ཡི་ག་ཆུ་དུ་ལོ་དེ་མ་པི་ཡིན་པ་སོ་ཤེར་དང་ཁུ་ཏོང་དེ་ས་མ་ས་ཁྱོད་ར་ས་མ་ད་ལ། ཡིན་རྗེས་ཨ་ཅག་ག་རྗེས་ཕར་སྤུ་ར་ན་བའི་ན་བའི་ལས་ནི་བའི་ཆིས་དེ་གི་དེ་པུ་ར་ཤུན་ཏྲེས་བུ་ཆུང་ལ་དེ་ལ་ས་ལ་མ་ཁྱོད་རང་ས་ཧོ་ས། ཉམ་བུ་མོ་མཛེས་མ་ར། ད་ར་མ་བུ་མོ་མཛེས་མ་ར། དེ་ཚོ་མི་འདུག་འདི་ལ་ནི་དཀོན་མཆོག་གསུམ། ཁྱེད་ཚེ་ཁོ་ཀྲུང་ཀྲུང་རེད་ཤི་དེ། ཁོ་ཀྲུང་འདེར་ཨ། ཇ་རག་མ་ཟ་ཇ་རག་མ་ཟ་ཁོ་ལ་ཡ། འདེ་ད་འདེ། ད་མེ་གི་ལས་སུ། वाओ, ཞིམ་ཉོ་སུ་ཤི་ཀི་ཀུ། पानी है। फिर ये लोग रोएगा, लड़ाई करेगा दोनों। མེ་གི་ཞིམ་ཉོ་སུ་ཤི་དེ། ད། ད་མེ་གི་ཞིམ་ཉོ་སུ་ཤི་ད། ཉ། ནོར་ཀོཊ་ལས་སོ་ཁ་ལག་ཟ་ས་ལ་ཁ་ལག་ཟ་ས་དེ་དེ་གི་རྒྱ་དགོན་པ་ཞིག་དང་འོ་དེ་འགྲམ་ཨོ་ཕི་སི་ལ་ཁོ་ར་ཡོད་རེད། ཤམ་འདྲེ་ཞིམ་པོ་དཔེ་ཞིག་ད་འདི་ཤམ་འདྲེ་དེ་ཟ་རེད། पहले खाया था ना, बहुत टेस्टी था। अभी ढूंढते ढूंढते आया। भैया ढूंढ दे। 100 100 पे तो लोगों दा शश भैया यो। ཤམ་འདྲེ། ཞལ་ལག་མཉམ་པོ་གནང་གོ། ཏར་བུ་ཇ་ཨ་མ་ཏར་བུ་ཇ་མང་ང་བཙོང་འདུག་དེ་གྲངས་རྩིས་བཙོང་མཁན་འདུག་དེ། ད་དེ་བ་ལ་ཡ་ཏར་བུ་ཇ་ཡོད་ཁེའུ་ར་གི་ཡོ་བ་དེ། ཡ་ད་ནོར་བུ་ནས་ད་ཕར་འགྲོ་དེ་ཡ་ང་ཚོ་གི अपने मंजिल में हम जा रहे हैं। ཁ་ལག་ཞིམ་དྲགས་བྱུང་སོང་། ཁ་ལག་ཞིམ་དྲགས་ནས་ལིབ་སི་ཊིག་པུ་ར་བསུབས་ཏེ། ཁ་ལག་ཞིམ་པོ་དཔེ་བྱུང་སོང་། ང་དེ་གི་མ་ལ་མེ་གི་ཟ་ཡི་ར། ད་ཁ་ལག་ལུས་ཡོད་ད་པུ་ར་ཟ་ཡི་ར་ལ་ས་ཤ་རོ་གོ་ར་དེ་ཏི་སི་ཟ་བ་དེ་ཤ་ཤ་ཡིན་པ་ཟ་ཐུབ་མ་སི་ར་ཡ། ཡོད་ད་པུ་ར་ཟ་ཡིན། ཞིམ་པོ་དཔེ་བྱུང་སོང་། ཁ་ལག་ཟ་ས་དངོས་གནས་ཡག་པོ་ཡོད་རེད། ཕ་གི་དེ་ཡ་ད་མན་དིར་གི་ཨོ་པོ་ཟིཊ་ཕོན་ལ་ཡོད་རེད་ད་ཁ་ལག་ཟ་ས་དེ་ར། ད་འགྲོ་དེ། ཚ་བ་ཡོད་དུ་དེ་བ་ལ་ཡོ་ང་ཚོ་ཧི་མ་ཅལ། མ་ཡུག་སྟེ། ཕུ་གུ་དེ་གི་ད་སྤྱོད་པ་དེ་ཡོད་རེད་དེ་ལ་ཟེར་ཏེ། ཁ་རེ་དེ་ཉིན་ད་ཟས་ལས་ཀ་བྱེད་དེ་མ་ཤེས་ནས། ཆུ་དུ་ཡོད་དེ་མ་ཡུག་ཤ་སྟེ་བྱེད་པྲུ་དེ་ཤར་གི་ད་ངས། ཁོ་ད་ཁོ་ད་པ་བ་དེ་ཅིག་ཕར་འགྲོ་ལམ་སང་པ་བ་དེ་ས་དེ་ག་འགྲོ་གི་རེད་དེ། ད་ལྟ་ནི་མོར་ལྟ་ཡིན་པས་ཀྱེ་གཙོ་བོ་དེ་ག་པས་ལོ་གཉིས་དང་ཟླ་བ་གསུམ་རེད་ཀྱེ་རྒྱག་ཚར། ཨ་རི་ལ་དྭགས་བུ་མོ། I am cow བུ་མོ། ཨ་རེ་ཡ། གཞས་ཅིག་འཁྲབ་དགོས་ས་ཡག་པོ་འཁྲབ་ར་མི་འདུག་གས། ལ་ཁ་པུ་ར་འདི་རེད་ཤག་གས། ལ་ཁ་འདུག་བ་ལ། ཀྱེ་མ་ཀྱེ་མ་ལ་ཁ་ཟུག་འདུག་ཡ་ནོར་བུ་ལ་ཁ་ཡ། ཕོ་ནི་རེ་ཤ་ར་ཕ་ཕ་འདུག་ད། ད་ཟས་ར་མར་ཤ་ལ་ཡི། ད་ང་ཚོ་ཌེ་སི་ཊི་ནེ་ཤན་སླེབས་ལ། སྐར་མ་45་འདུག་ད་ལ་ཁ་པ་ར་ཀ་ཁ་སྐོམ་སི་ཡ། སྤུན་ཚོ་ཅིབ་ཟ་ཡ་ལ་ཅིབ་ཟ་ཇུས་འགྲོ་ཡ། ང་ཡི་ཅིབ་ཟ་བ་ཞིག་མཐོང་སོང་ད་ངས་ཁོ་ཟ་མ་དེ། ཡིན་པས། ཨ་ནི། ཨོ་དེ། ཧེ་ཀ་ཅི་ཇུས་དེ་ཅིབ་ཅིབ། ཧེ་ཅིབ་དེ་ཀ་འོར་ཨ་ནི་དེ། ང་འདི་ཟ་ངེས་འདུག་སྟེ། སྔོན་པོ་ཞིག་སྒོར་20་ཡ་ཅི། ཞིམ་ཉོ་འདུག་དེ་ཨམ་དང་སི་བའི་खट्टा मीठा་རེད་ཤག་ཞིམ་མདོག་འདུག་ཡ། གྲོང་གསེབ་གྲོང་གསེབ་གྲོང་གསེབ། ད་ང་ཚོ་འགྲོ་བསྡད་ཡོད། ད་སླེབས་རན་འདུག་སྐར་མ་25་འདུག་འབྱོར་ཟེར་ཏེ། ཨ་མ་རུམ་སྐྱིད་དྲན་ཡམ་ད། ཆེའི་ལུང་པ་ལེགས་ཀྱི་རུ་ད། རུམ་འདི་ཡ། ད། རུམ་འདི་རེད། ང་ཚོ་རུམ་301་རེད། ཤུ། རུམ་ཡ་བྲལ་ཨ་མ་ཚོ་དེ་ཁྱིམ་ཡོང་ཤུ་དེ་གི། ད། ང་ཚོ་གཉིས་འདུག་འདི། དེ་ཀོ་འདི་པེ། དེ་ད། འདི་གཅིག་གནས་མེད་ཚུར་ར་ར་དེ་བེས། འདི་རེད་དེ། ཁྱིམ་ཡོང་པེ་འདུག་དེ། ད། རུམ་སྐྱིད་བྱས། དེ་གཅིག་པ་དེ་ཀོ་རྒྱག་དེ་ཡག་ཁྲལ་འདི་ཞིག་འཐེན་འདི་ར། ཀྱིའུ་རི་རུམ་ཡག་པོ་འདུག་དེ། རུམ་མི་འདྲ་རོ་ཞིག་འདུག་ལེས་དེ་ཧན་ཌ་ལེས། ད་ཅི། སང་ཆུ་བ་ཡག་པོ་འདུག་ཆེན་པོ་ཨ་མ། ཁྲུས་ཁང་ཆེ་ལ་ཨ་མ་དེ་ད་བ་ཞིག་བེ་སང་ཟེ་ཡག་པོ་ཞིག་སྟེ། ཁྲུས་ཁང་ཆེན་པོ་ཡག་པོ་འདུག་ད་དེ་སྒོ་རྒྱག་ཤོག་ཡ་ད་ང་ཚོ་ད་ཕའི་ནལ་ལི་ག་སླེབས་རེད་ལབ་ན་བིར་ལ་སླེབས་རེད། བིར་ལ་ཡ། བིར་ལ་སླེབས་ཡིན། བིར་ལ་ད་ཉི་མ་གཉིས་བསྡད་ཡིན། འདི་ནེག་སི་དྷ་རམ་ས་ལ་འགྲོ་ཡིན་པ། བིར་ནེག་སི་ཡ། ད་བུ་མོ་ག་ཅིག་ཉི་མ་20་གུང་སེང་ར། ད་དབྱར་ཁ་དེ་གུང་སེང་ད་སྤུ་གུ་མཉམ་དུ་སྐྱིད་པོ་བསྡད་ན་མ་གཏོགས་ཡ་དགུན་ཁ་ད་ང་ཚོ་ཚོང་རྒྱག་དཀའ་ལས་རྒྱག་འོ་ར། ད་དགུན་ཁ་དེ་མེན་ར་ད་ང་ཚོ་ཞུ་ཡ། འདི་རེད། ད་ང་ཚོ་ནང་མི་གཞིས་ཆགས་གཟུགས་པོ་བཀྲུས་ད་ལྷོད་ལྷོད་བཞིན་བསྡད་དེ་ཡ། འདི་ཞིག་ཧའོ་ཁ་འགྲོ་གི་འདུག་ཏིང་དེ་ཆུ་གོ་ཡ། འདི་ད་སང་ཉིན་དེ་ཅིག་འཆམ་འཆམ་རོ་ཞིག་འགྲོ་གོ་བསམ་སི་ཡ། འདི་ང་ཚོ་ཧི་རུ་དེ་ད། འདི་མཁྱེན་བརྩེ་དེ་ད། དེ་ཚེ་གང་འགྲོ་བ། དེ་ཚེ་གང་འགྲོ། འདི་ཞིག་ད་ཡན་ལག་བསྟན་ད། མཁའ་འགྲོ་ར་མཁའ་འགྲོ་དང་པོ་ངས་དུག་ལོག་པིང་ཀ་ལར་སེར་གཅིག་ཡོད་ད་ར། ང་ཡི་ངས་མི་འདི་ནང་ནས་ཨམ་ལུག་ས་འགྲོ་ཡིན་དེ་ཀྲུའེ་མཁྱེན་འགྲོ་ཡིན་པ་ཁྲུས་ཁང་ནང་ལ་ཡ། མོ་ནང་ལས་སུ་འདྲེ་ད་རྒྱ་གུ་དུང་དེ་རློན་པ་བྱས་སུ་ར། ད་དུག་ལོག་ནི་མཁྱེན་དེ་ཡར་ད། ཝའོ་ཁ་ཏི་པོ་སི་བྱེད་ད། ཨ་ཡོ་ཡ། ད་བིར། ཁྱིམ་ཉོ་ད་དེ་ད་པར་རོ་རྒྱ་དེ་ཚང་མ་ད། དེ་ཁྲེ་དེ་དེ་རེད་ད། པེ་ར་གི་ལའི་ཌིང་ལེན་བྱེད་ས་ཐང་དེ་ཞིག་ད། འོ་འདི་རེད། ད་དེ་པེ་ར་གི་ལའི་ཌིང་བཏང་གི་འདུག་དེ་དེ་ཞག་སང་ཉིན་ཤོ་གི་ཡོད་ར་ཁོང་ཚོ། ཡ་ཁྱིམ་ཁྱིམ་ཁྲེ་དེ་ཕ་གི་ས་ལ་ང་ད་ཡིན་བི་ཌི་ཡོ་བཟོས་མེད་ག་ན་ཕ་གི་ས་ལ་ར། ཞེ་ཡོད་བཏང་ཤག་ཀོ་པི་རའིཊ་རེད་ཉང་ག་ཚོ་ར་རང་ག་ཉང་ག་ཚོ་ར་ཀོ་པི་རའིཊ་རེད་ད། འདི་ཚང་མ་སྐྱིད་པོ་བྱིན་བསྡད་དེ་ཤག་དེ་བ་ལ། སྐྱིད་དྲགས་འདུག་བིར་ལ་མི་འདའ་སྐྱིད་དྲགས་འདུག་ང་ཚོ་ཐུང་ཁྱིམ་ཉོ་ད། ས་ཆ་སྐྱིད་དྲགས་ང་ཚོ་སྐྱིད་པོ་དཔེ་བྱུང་སྐད། ད་ལྟ་ཡོད་ང་ཚོ་རུམ་ནི་ཨེ་རེ་ཕྱིན་འདི་བར་དུ། ད་ལྟ་པེ་ར་གི་ལའི་ཌིང་བཏང་ས་ཞིག་ད་ལེན་ཞིག་ད་འདི་བར་དུ་ལེན་ད་ར་ལ་ང་པ་ར་ལ། ཚོང་ང་ཨེན་ཏྲི། ཅ་ལག་ར་སྙིང་རྗེ་དྲགས་ཨ་མ་ཀ་ལེག་ཤན་ཡག་དྲགས་འདུག་གི། ཚོང་ར་སེམས་པ་ཤོར་ཡ་ཅི་ཡ། ནས། མཁྱེན་བརྩེ་ཐ་ཡི་ཨ་ནི་དེ་དེ་ཚེ་གང་འགྲོ། ཇ་མ་དེ་ཁེ་ར་ཨ་ནི་ངའི་བི་ཌི་ཡོ་ཟེར་ར་ཡ་ལམ་སང་པོ་སི་སྙིང་རྗེ་ད་ཨ་དྲ་ཨ་ཆིག་ད་ཨ། ད་ང་ཚོ་ཁ་ལག་ཟ་འགྲོ་ཡིན། ང་ཚོ་རུམ་བསྡད་ས་འདི་རེད་འདི་ད། ཕ་གི་ཨ་ཇོ་ལྗང་ཁུ་ཞིག་སྐམ་ད། ད་འདི་ང་ཚོ་ཞིག་རེད། མགྲོན་ཁང་འདི་མིང་ལ་ཛིམ་ཛིམ་རེད། ཡག་པོ་འདུག་འདི་གི་འགྲམ་ལ་ཁོ་ར་འདི་འདི། ཅ་ལག་འདི་ཡག་པོ་དཔེ་གཏོང་གི་འདུག་གི་ཧང་གོ་ད་འདི་ཡ་སྙིང་རྗེ་དྲགས། མོལ་དེ་བ་ལི་གི་རོ་ཁི་ལས་ཅོ་དེ་བ་ལ་ད་ར། ང་ཚོ་རུམ། བ་ལ་མགྲོན་ཁང་བ་ལ་ཡང་ཡག་པོ་འདུག་གི། ཁ་ལག་འདི་ལ་ཡག་པོ་ཟེར་དེ་བོད་པ་ཞིག་རེད་ད། ཟང་དེ་ཁ་ལག་ཟ་འགྲོ་སོང་ཞིག་དེ། དེ་འགྲོ་ད། ག་འདུག་འདི་དག་ལ་ད་མཛེས་མདོག་སྐོར་བྱེད་ཡ་ཅིག་དེ་རིང་མཛེས་མདོག་སྐོར་ཞིག་བྱེད་ཡ་ཅིག་བྱེད་ཡ་མ་རེད། ཡིན་འདི་མ་བྱེད་ལ་ཡིན་ད། ད་ང་ཚོ་དེ། ཡོད་སང་ཀེ་ཧྥེ་ལ་ནི་གཅིག་འདུག་འདི་ལས་ཡིན། ཁ་ལག་འདི་ད་ངའི་ཐུག་པ་དང་མོག་མོག་ཅིག་ང་ཡིན། དང་པོ་ཉ་ཁོ་གཉིས་གར་ཟེར་བསྟན་པ་མོག་མོག་ཟ་ཡིན་ས། ང་ཚོ་ཧི་རོ་གར་ཟེར་ཡོད་ད་ཧ་གོ་མ་ད། དང་པོ་ཉ་མོག་མོག་དང་ཐུག་པ་གཉིས་ཀ་ཞིག་ར་ད་ར་ཁོ་གར་ཟེར་ཡིན། འདི་རེད། དེ་ས་དཔེ་ཡག་པོ་འདུག་དེ་ལ། དེ། དེབ་ཀློག་ན་དེབ་ཀློག་ཡ་འདུག་ད་དེ། དེ་ས་ཡག་པོ་འདུག་ཕྱི་ལོགས་ལ་དེ་ས་འདུག་ད་དེ་དེ་བ་ལ་ད་རྒྱ་གར་དེ་དང་ཕྱི་ལོགས་ལ། ད་ང་ཚོ་རུམ་ཕ་གི་དེ་རེད། ཁ་འགྲོ། ད་ཁ་ལག་སླེབས་སོང་ཁ་ལག་མ་ཊོན་ཐུག་པ་བྱས། ཨ་ནི་ཤ་བཀྲ། འབྲིང་མོ། འདི་ཁོ་ཐུག་པ་ཁོ་ལ་ཏི་ཞིག་གི་ལོག་ཡོད་པ། ཨོ་ལེ་སོ་ཡ། ཨ་ནི་མཁའ་འགྲོ་ཅི་ཀིན་མོག་མོག་ར་མ། ར། མཁའ་འགྲོ་ཟ་ཤ་ཟ་མོ་དེ་ཤ་ཞིམ་པོ་འདུག་ཟ། ད་ཁྱེད་ཚོས་ཁ་ལག་ལྟ་གི་རེད་ད། ཞིམ་མདོག་འདུག་ཡ་ཁྱེད་ཚོས། དེ་ས་ད་དཔེ་ཡག་པོ་འདུག་དངོས་གནས་ཁོ་རང་། ཐུག་པ་བཏུང་ཐུག་པ་བཏུང་ཐུག་པ་བཏུང་། ཟེ། ད་ཀོ་ལི་ཞིག་ཟེ། ཨེ་ནི་ཟེ་འདི་འདི། ཐུག་པ་བཏུང་ཐུག་པ་བཏུང་། ག་འགྲོ་གི་ཕོན་ཕ་སི་བྱེད་ད་མ། རྩེད་མོ་མ་རྩེད་མ་མ། ཞིམ་པོ་འདུག་ག་འགྲོ་ལ་ང་མིག་བལྟས་ཏེ་འགྲོ་ཨ། ནས་བག་པ་ལས།